ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་ངའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་ཙམ་པ་ད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཨ་མི་རི་ཀ་གཉིས་བར་གྱི་གནད་དོན་དང་འབྲེལ་བའི་ཐོག་ནས། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་མི་རི་ཀ་གི་ཁེ་ལས་བཟོ་གྲྭ་ཆེན་པོ་མང་པོ་ཅིག་དང་མི་སྒེར་མང་པོ་ཅིག་ལ་ཨ་ནི་ཅིག་ཁོ་རང་ཚོ་གི་རྒྱལ་སྤྱི་གི་ཆད་པ་ཟེར་ན་མི་འདུག་ཡང་ན་ཉེས་ཆད་བཀལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་12ཀྱི་ཚེས་པ་26ཉིན་མོ། 27དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཁ་སང་2025ཕྱི་ཟླ་12ཀྱི་ཚེས་པ་26ཉིན་མོ་དེ་ལ་གོང་ཞུས་ལྟར་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་མི་རི་ཀ་གི་ཁེ་ལས་ཚོང་གཉེར་ཁང་མང་པོ་ཅིག་དང་། ཨ་ནི་དེ་བཞིན་གྱི་མི་སྒེར་མང་པོ་ཅིག་ལ་ཨ་ནི་ཅིག་ཉེས་ཆད་བཀལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེའི་ནང་ལོགས་ནས་ཨ་མི་རི་ཀ་གི་ཁེ་ལས་ཚོང་གཉེར་ཟེར་ནས། ད་དེ་ལ་ཡོངས་གྲགས་ཐོག་ནས་དབྱིན་ཇིའི་ནང་ལ་ཕརམ་ལབ་མི་དེ། ཨོ་ད་དེ་འདྲ་གི་བཟོ་གྲྭ་འདྲ་ཡིན་ན། ཨ་ནི་བཟོ་གྲྭ་ཟེར་ན་རེད། ད་ཁེ་ལས་ཚོང་གཉེར་ཁང་ཟེར་ན་རེད། གང་ལྟར་དེ་འདྲ་གི་རིགས་20དང་དེ་བཞིན་གྱི་མི་སྒེར་10ཙམ་ལ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཉེས་ཆད་བཀལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ནས་དེ་དང་འབྲེལ་བའི་གི་ད་ད་རེས་ཀྱི་ཉེས་ཆད་བཀལ་རྒྱུ་ནང་ལོགས་ལ་ཡིན་ན། ཨ་ནི་ཅིག་དཔེ་འདྲ་ཅིག་བཞག་པ་ཡིན་ན། གཙོ་བོ་དེ་ཨ་མི་རི་ཀ་གི་བདེ་སྲུང་དང་འབྲེལ་བའི་གི་ད་ཁེ་ལས་ཁང་ཟེར་ཡ་ཅིག་ཡོད་རེད་བ། Defense Firms ལབ་ཡ། ད་དེ་ཚོ་གཙོ་བོ་ཅིག་ཡིན་པ་ཤེས་བསྡད་ཀྱི་འདུག་དེ་ཚོ་ནང་ལོགས་ནས་ཨ་ནི་ད་ལྟ་ཆི་ཟེར་གི་རེད་གོ་ཅིག་ཉེས་ཆད་བཀལ་བ་ནང་ལོགས་ནས། ད་དམིགས་བསལ་གཅིག་དེ་ཁེ་ལས་ཁང་གཅིག་དེ་ཨ་མི་རི་ཀ་ནང་ལོགས་ལ་ཡོད་པའི་གི་ད་ལྟ་ཁོ་རང་ཚོ་གི་དམག་དོན་དང་འབྲེལ་བའི་གི་ཐོན་སྐྱེད་ཆེན་པོ་བྱེད་ས་གི་ཁེ་ལས་ཚོང་ཁང་ཟེར་ན་རེད། བཟོ་གྲྭ་ཟེར་ན་རེད། གང་ལྟར་དེ་འདྲ་ཅིག་ཡོད་ས་རེད། དེ་གི་ཐོག་ལ་ཡོངས་གྲགས་ཐོག་ནས་འདི་ལབ་འདུག་བོ་ཨིན། བོ་ཨིན་ལབ་ནས་དེ་འདྲ་ཅིག་ལབ་འདུག་ད་དེ་གི་ཨ་མི་རི་ཀ་ནང་ལོགས་ལ། ད་ཅིག་གནམ་གྲུ་བཟོ་རྒྱུ་ཐོག་ནས་ཡིན་ན་རེད། འབར་མདེལ་བཟོ་རྒྱུ་ཐོག་ནས་ཡིན་ན་རེད། ད་དེ་འདྲ་མང་པོ་ཅིག་བྱེད་ཀྱི་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙང་མ་འདི་འདྲ་ཡིན་ན་ཨ་མི་རི་ཀ་ལ་ཆ་མཚོན་པ་ཡིན་ན་ཧ་ལས་པ་གི་གནད་འགག་ཆེན་པོ་ཅིག་ཡིན་པ། ཨ་ནི་དེ་ཡོད་ས་དེ་ད་ལྟ་ཨ་མི་རི་ཀ་གི་མངའ་སྡེ་མི་ཛོ་རི་ཟེར་ཡ་ཅིག་ཡོད་ས་རེད། འདིའི་ནང་ལོགས་ལ་ཡོད་པའི་གི་ཨ་ནི་ཅིག་དམིགས་བསལ་གི་ས་ཆ་སེན་ཊི་ལོས་ལབ་ཡ། ལོས་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། དེའི་ནང་ལོགས་ལ་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙང་པ་ད་དེས་གཙོས་པའི་གི་ཨ་ནི་གཞན་པ་ནོར་ཐི་རོབ་གྷུ་རུ་མན་སི་སི་ཊེམ་ཀོར་པོ་རེ་ཤན་ལབ་ཡ་དེ་འདྲ་ཅིག་འདུག་དེའི་གི་མཚོན་ཆ་དེ་འདྲ་ཨ་མི་རི་ཀ་གིས་བཟོ་གི་ཡོད་པ་ཟེར་གི་རེད་བ། གཞན་པ་གཅིག་འདྲ་ཡིན་ན་L3Harris Maritime Service ལབ་ཡ་དེ་འདྲ་ཅིག་འདུག་དེ་འདྲ་ཡིན་ན་ཨ་མི་རི་ཀ་ནང་ལོགས་གཙོ་བོ་མཚོ་དམག་དང་འབྲེལ་བའི་གི་གོ་མཚོན་ད་ཐོན་སྐྱེད་བྱེད་རྒྱུ་དང་དེ་འདྲ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཆ་དཔེ་འདྲ་བཞག་ན། ད་དེ་འདྲ་མདོར་བསྡུས་པ་ཡིན་ན། ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་མི་རི་ཀ་གི་ཁེ་ལས་ཚོང་གཉེར་ཁང་དེ་ལོགས་ལ་ཆི་ཟེར་གི་རེད་གོ་ཉེས་ཆད་བཀལ་རྒྱུ་དེ་འདྲ་ཡིན་ན། གཙོ་བོ་དེ་ཨ་མི་རི་ཀ་གི་བདེ་སྲུང་དང་འབྲེལ་བའི་གི་ཟེར་ན་རེད། ཡང་ན་ཁོ་རང་ཚོ་གི་དམག་དོན་དང་འབྲེལ་བའི་གི་གོ་མཚོན་ཐོན་སྐྱེད་བྱེད་ས་གི་བཟོ་ལས་ཁང་དེ་འདྲ་ལ་ཨ་ནི་ཅིག་ཉེས་ཆད་བཀལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དེ་ནས་དེ་དང་མཉམ་དུ་ལ་ད་མི་སྒེར་སུ་སུ་འདྲ་རེད་འདུག་ཟེར་དུས་ཙམ་པ། ད་མི་སྒེར་10ཐམ་པ་འདུག་མི་སེར་10ནང་ལོགས་ནས་གཅིག་དེ་ཡིན་ན། ད་འདི་རེད་ཤག་ད་ལྟ་ཨ་མི་རི་ཀ་ནང་ལོགས་ནས་བདེ་སྲུང་གི་ཁེ་ལས་དེ་འདྲའི་ཚོང་གཉེར་ཁང་གཅིག་གི་ད་ཆི་ཟེར་གི་རེད་ཅིག་བདག་པོ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡོད་ས་རེད། དེའི་ཁེ་ལས་ཁང་དེ་ལ་འདི་ལབ་འདུག Anduril Industries ལབ་ནས། ད་དེ་འདྲའི་གི་ཁེ་ལས་པ་གཅིག་གི་བདག་པོ་དེ་འདྲ་གཅིག་དང་། གཞན་པ་དེ་འདྲ་གི་ཁེ་ལས་ཁང་དགུ་གི་ཨ་ནི་དམིགས་བསལ་གི་ཁོ་རང་ཚོ་གི་སྤྱི་ཁྱབ། ད་ཆི་ཟེར་གི་རེད་གོ་སྤྱི་ཁྱབ་ད་འགན་འཛིན་ཟེར་ན་འདི་འདྲ་འགྲིག་གི་མེད་འགྲོ། Senior Executives ལབ་ཡ། ད་དེ་འདྲ་གི་མི་དགུ་ཙམ་ཆོད་དང་10དེ་འདྲ་ལ་ཨ་ནི་ཅིག་ད་རེས་གི་ཁོ་རང་ཚོ་གི་ཉེས་ཆད་བཀལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་ལབ་དུས་ཉེས་ཆད་བཀལ་ཟེར་ཡོང་དུས་རྡོག་རྡོག་ག་རེ་བཤད་བསྡད་ཀྱི་ཡོད་རེད་ཟེར་དུས་ཙམ་པ། ད་ཨ་མི་རི་ཀ་གི་ད་ལྟ་གི་བདེ་སྲུང་དང་འབྲེལ་བའི་གི་མཚོན་ཆ་ཐོན་སྐྱེད་བྱེད་ཡ་གི་བཟོ་གྲྭ་མང་པོ་ཅིག་མི་འདུག་ཁེ་ལས་ཁང་། ད་དེ་ཚོ་རིགས་ཡང་འགའ་འདྲ་ཡིན་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཐད་ཀར་འབྲེལ་བསྡད་པའི་ཕར་ཚུར་ཚོང་འབྲེལ་གྱི་ཐོག་ནས། ཡང་ཁ་ཤས་ཀྱི་ཡན་ལག་དེ་འདྲ་རྒྱ་ནག་ནང་ལ་ཡོད་པའི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙམ་པ་ད་དེ་ཚོ་གི་ཨ་ནི་ཅིག་རྒྱུ་དངོས་ཟེར་ན་རེད། ཡང་བཟོ་གྲྭ་ཐོན་སྐྱེད་བྱས་པའི་དེ་འདྲ་རྒྱ་ནག་ནང་ལ་ཡོད་པ་ཡིན་ན། དེ་ཚོ་ཚང་མ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཡར་བཀག་སྡོམ་བྱེད་རྒྱུ། ཁོ་རང་ཚོ་ལ་རང་དབང་མེད་རྒྱུ་བཟོ་རྒྱུ། ཨ་ནི་དེ་ཚོ་རིགས་དེ་ད་ལྟ་ཨ་ནི་ཅིག་རྒྱ་ནག་མཉམ་དུ་ལས་ཆི་ཟེར་གི་རེད། ཚོང་འབྲེལ་ཚོང་ལེན་བྱེད་ཀྱི་ཡོད་པ་ཡིན་ན། ཨ་ནི་ཚོང་ལེན་དེ་བྱེད་མི་ཆོག་ཡ་བཀག་སྡོམ་བྱེད་རྒྱུ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནད་དོན་དང་འབྲེལ་བའི་ཐོག་ནས་ཡིན་པ་ཅིག་རེད་དེ་ཤག་དེ་བཞིན་གྱི་མི་སྒེར་དེ་ཚོ་ཡིན་ན་ཨ་ནི་ཅིག་ཕར་ཚུར་འགྲོ་སྐྱོད་བྱེད་རྒྱུ་དང་། ཨ་ནི་ཅིག་མཐོང་མཆན་ལག་འཁྱེར་སྤྲད་རྒྱུ་དེ་ཚོ་རྩ་བ་ཉིད་ནས་མེད་པ་མ་ཟད་པའི་གི་རྒྱ་ནག་ནང་ལོགས་ད་ལྟ་ཁོ་རང་ཚོ་མི་སྒེར་གྱི་ཐོག་ནས་ཚོང་ལས་དེ་འདྲ་བྱེད་ཀྱི་ཡོད་ན་དེ་ཚོ་ཚང་མ་མེད་པ་བཀག་སྡོམ་བཟོ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ད་འོ་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་འདི་འདྲ་གི་ཨ་མི་རི་ཀ་གི་ཁེ་ལས་ཁང་དང་ཨ་ནི་མི་སྒེར་མང་པོ་ཅིག་ལ་ཨ་ནི་ཅིག་ཁོ་རང་ཚོ་གི་ཉེས་ཆད་འགེལ་དགོས་རྒྱུ་དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་རྒྱུ་ཡོད་རེད་བ། དེ་གི་ཐོག་ནས་བཤད་ཡོང་དུས། ཨ་ནི་ རྣམ་པ་ཚོ་མང་པོ་ཅིག་གིས་མཁྱེན་གྱི་ཡོད་ཀྱི་རེད། དེའི་གི་ཐོག་ལ་ངས་དེ་སྔོན་བརྙན་ཐུང་ཅིག་བཟོས་ཡིན། ད་ཅི་རེད་ཟེར་དུས་ཙམ་པ། ད་བདུན་ཕྲག་གཅིག་ཙམ་སྔོན་ཕལ་ཆེར་ཡིན་བསམ་བྱུང་། སྐབས་དེ་དུས་ཨ་ནི་ཅིག་ཨ་མི་རི་ཀ་གི་ངོས་ནས་ཐའེ་ཝན་ལ་ད་མཚོན་ཆ་མང་པོ་ཅིག་བཙོང་རྒྱུ། ད་ཨ་མི་རི་ཀ་སྒོར་མོ་ཐོག་ནས་བཤད་ན་སྒོར་མོ་ཐེར་འབུམ་ཕལ་ཆེར་11་མ་ཟིན་ཟིན་ཙམ་གྱི་མཚོན་ཆ། ད་ཐའེ་ཝན་ནང་ལོགས་བཙོང་རྒྱུ་གི་ཡོངས་ཁྱབ་ཀྱི་ཁོ་རང་ཚོ་གི་གཏན་འབེབས་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་དང་གཙོ་བོ་འབྲེལ་བའི་ཐོག་ནས་ད་རེས་ཀྱི་ཅི་ཟེར་གི་རེད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཅིག་ཉེས་ཆད་བཀལ་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་དཔེ་འདྲ་ཆ་བཞག་ན་དེ་གི་རྒྱུ་མཚན་དང་པོ་དེ་འདྲ་ཡིན་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་ཅིག་ད་རེས་ཀྱི་ཆད་པ་འགེལ་རྒྱུ་འདི་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་གི་ཕྱི་སྲིད་ལྷན་ཁང་གི་ངོས་ནས་སྐད་ཆ་བཤད་རྒྱུ་དེ་ག་རེ་རེད་འདུག་ཟེར་ཙམ་པ། ཨ་མི་རི་ཀ་གིས་ཨ་ནི་ཅིག་ཁྲིམས་འགལ་གྱི་ལས་ཀ་ཆེན་པོ་འགེལ་ཟེར་ཡ་ཅིག་རེད་བ། Red Line ལབ་ཡ་ད་དེ་འདྲའི་རྦད་དེ་བརྒལ་ནས་ཨ་ནི་ཅིག་ལས་ཀ་བྱེད་ཀྱི་ཡོད་པའི་སྐད་དེ་འདྲ་གི་རྒྱུ་མཚན་གྱིས་བཤད་བསྡད་པ་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་གཙོ་བོ་དེ་ཐའེ་ཝན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་བཤད་བསྡད་པ་དེ་འདྲ་ཅིག་རེད་བསྡད་ཀྱི་ཡོད་རེད། དེ་གཉིས་པ་དེ་ཅི་བཤད་ཡོང་དུས་ཟེར་དུས་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཐའེ་ཝན་གྱི་གནད་དོན་དེ་འདྲ་ཡིན་ན་ཁོ་རང་ཚོ་གིས་ད་ཅིག་ཅི་ཟེར་གི་རེད་གོ་ཅིག་ད་གནད་དོན་མང་པོ་ཡོད་པ་ནང་ལོགས་ནས་གནད་འགག་ཆེ་ཤོས་ཀྱི་གྲས་ཅིག་ཟེར་ཡ་ཅིག་རེད་བ། ད་གང་ལྟར་དེ་འདྲ་ཅིག་ཡིན་དུས་འདི་ལ་ཨ་ནི་ཅིག་ཨ་མི་རི་ཀ་གིས་རྦད་དེ་ཇུས་གཏོགས་བྱེད་རྒྱུ་དེ་ཚོ་རྩ་བ་ཉིད་ནས་མི་འགྲིག་ཚུལ་ཟེར་ཡ་ཅིག་རེད་བ། གང་ལྟར་དེ་འདྲ་ཅིག་བཤད་ཡོང་གི་འདུག་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་ད་དེ་སྔོན་ཨ་མི་རི་ཀ་གིས་མཚོན་ཆ་དེ་འདྲ་བཙོང་རྒྱུ་བྱས་པའི་གི་གནས་ཚུལ་ཐོན་པ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་མི་རི་ཀ་ལ་འདི་བཙོང་ན་འགྲིག་གི་མེད་ཚུལ། ཨ་ནི་ཅིག་འདི་བཙོང་བ་ཡིན་ན་ཉེན་ཁ་ཆེན་པོ་ཅིག་ཆགས་ཀྱི་ཡོད་པའི་གི་དེ་འདྲ་གི་ཁོ་རང་ཚོ་གི་ཉེན་བརྡ་འདྲ་མ་སོང་ན་ཡང་ན་རེ་སྐུལ་མ་སོང་ན་དེ་འདྲ་ཅིག་བྱས་ཡོད་པའི་གི་གནས་ཚུལ་རེད་དེ། ཡིན་པ་ཡིན་ན་དེ་ལ་མ་ལྟོས་པར་ཨ་མི་རི་ཀ་གིས་ཨ་ནི་ཅིག་ཐའེ་ཝན་ལ་ད་མཚོན་ཆ་དེ་འདྲ་མང་པོ་བཙོང་རྒྱུ་གི་གནས་ཚུལ་བྱུང་བ་དེ་འདྲ་གི་ཆགས་བསྡད་ལེ་རེད། དེ་ཡིན་ཙམ་པ་ཨ་ནི་ཁོ་རང་ཚོ་གིས་ཨ་མི་རི་ཀ་གིས་དེ་འདྲ་བྱེད་རྒྱུ་དེ་ཧ་ལས་པ་གི་ཅི་ཟེར་གི་རེད་གོ་ཅིག་ད་རང་ལུགས་ཆེན་པོ་གི་ཐོག་ནས་ཟེར་རྒྱུ་རང་ལུགས་ཆེན་པོ་སོང་ད་ང་མ་གཏོགས་སུ་ཅིག་མེད་ཟེར་ཡ་གི་གང་ལྟར་དེ་འདྲ་གི་སྤྱོད་པ་ངན་པ་ཅིག་གི་ཚུལ་དུ་ནི་བྱེད་རྒྱུ་ཁོ་རང་ཚོ་སྐད་ཆ་བཤད་རྒྱུ་དེ་ལ་སྣང་མེད་གཏོང་རྒྱུ་དེ་འདྲ་བྱེད་རྒྱུ་དེ་ཧ་ལས་པ་གི་མ་རབས་དང་མཐོང་ཆུང་གི་རྣམ་པ་ཅིག་མ་གཏོགས་གང་ཡང་མ་ཡིན་ཚུལ་དེ་འདྲ་གི་རྒྱུ་མཚན་གྱི་ཐོག་ནས་རེད་བསྡད་ཤག་རྒྱུ་མཚན་གཞན་པ་ཅིག་འདྲ་དེ་འདྲ་ཡིན་ན་ད་རེས་ཨ་མི་རི་ཀ་གིས་འདི་འདྲ་བྱེད་རྒྱུ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་བཤད་བསྡད་རྒྱུ་གི་ཁོ་རང་ཚོ་གི་རྒྱུན་དུ་ནས་རྒྱ་ནག་གཅིག་གི་སྲིད་ཇུས་ཡང་ན་རྒྱ་ནག་གཅིག་གི་རྩ་འཛིན་ཟེར་རྒྱུ་རེད་བ། One China Policy ཟེར་ཡ་ཡང་མིན་ན་One China Principles ལབ་ཡ་འདིའི་གི་ཐོག་ལ་ཨ་ནི་ཅིག་ཁོ་རང་ཚོ་གི་བདག་དབང་གི་ཐོག་ལ་ཨ་ནི་ཇུས་གཏོགས་བྱེད་ཀྱི་ཡོད་པ་ཐེ་ཇུས་བྱེད་ཀྱི་ཡོད་པ་ཟེར་གི་རེད་བ། ནང་གི་གནད་དོན་ལ་ཐེ་ཇུས་བྱེད་ཀྱི་ཡོད་པ་ཟེར་ནས་ད་ང་ཚོ་བོད་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་སྐྱིད་པ་འདྲ་ཅིག་བཤད་བསྡད་ཀྱི་ཡོད་རེད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཧམ་བཤད་བྱས་ནས་བོད་དེ་ད་ལྟ་བར་དུ་བཙན་བཟུང་བྱས་ཏེ་ཡོད་ན་ཁོ་རང་ཚོ་གི་ནང་གི་གནད་དོན་ཡིན་རུང་དེ་ལོ་རྒྱུས་ཀྱི་ཐོག་ནས་ཡིན་རུང་གཅིག་མ་རེད་གཉིས་ཡིན་རུང་ཟེར་ནས་དེ་འཁྱོག་བཤད་རྐྱང་རྐྱང་བྱས་ནས་སྐྱག་རྫུན་རྐྱང་རྐྱང་བྱས་མགོ་སྐོར་རྐྱང་རྐྱང་གཏོང་བསྡད་ཀྱི་ཡོད་རེད་བ། འོ་དེ་ནང་བཞིན་གྱི་ཐའེ་ཝན་གྱི་གནད་དོན་དེ་དེ་བཞིན་གྱི་བྱས་ནས་ནི་ཁོ་རང་ཚོ་གི་ནང་ཁུལ་གྱི་གནད་དོན་ཅིག་ཡིན་དུས་དེ་ལ་རྒྱལ་ཁབ་གཞན་པ་ཚོ་གིས་ཨ་ནི་རྩ་བ་ཉིད་ནས་ཇུས་གཏོགས་བྱེད་ཡག་གི་ཐོབ་ཐང་ཡོད་མ་རེད་ཟེར་ཡ་འདྲ་དང་གང་ལྟར་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་ཡ། དེ་ཡིན་ཙང་མ་མདོར་བསྡུས་པ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་དེ་འདྲ་གི་ཨ་མི་རི་ཀ་གི་ཐོག་ལ་ཉེས་ཆད་བཀལ་རྒྱུ་དེ་འདྲ་ཡིན་ན། གཙོ་བོ་དེ་ཐའེ་ཝན་ལ་མཚོན་ཆ་བཙོང་རྒྱུ་དེ་དང་འབྲེལ་བའི་ཐོག་ནས་དགྲ་ལན་ཟེར་ན་རེད། འཁོན་ལན་ཟེར་ན་རེད། གང་ལྟར་དེ་འདྲ་གཅིག་གི་ཐོག་ནས་ཡིན་པ་དང་གཉིས་པ་དེ་འདྲ་ཡིན་ན་འདིའི་གོམ་པ་དང་པོ་དེ་ཨ་མི་རི་ཀ་ལ་དངོས་སུ་ཨ་ནི་ཅིག་བརྡ་ལན་དེ་ལག་བསྟར་བྱས་ནས་ད་ཉེན་བརྡ་གཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་མ་ད་ལྟ་འདིའི་གི་གནད་དོན་དང་འཕྲོས་པའི་ཐོག་ནས་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཨ་མི་རི་ཀ་གཉིས་བར་ལ་ཨ་ནི་ཅིག་འགལ་ཟླ་ཇེ་ཆེར་འགྲོ་བའི་གི་རྣམ་པ་ཤུགས་ཆེན་པོ་ཞིག་ཐོན་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཀྱི་གནས་ཚུལ་སོགས་ང་ཚོ་ཡང་ད་ལྟ་ཡང་ལོག་ཤོང་ཡོད་དང་གནས་གསར་པ་ཤེས་ཀྱི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།